རྒྱལ་ཁབ་ཟིག་ཡོད་གི། རྒྱལ་ཁབ་དེའི་མངའ་འོག་ད་ན་འབངས་མི་སེར་མང་ང་ཟིག་ཡོད་ནི་མི་ཚད། རྒྱལ་ཕྲན་འདྲ་ཁ་རི་ཁ་རི་ཡོད་ནི་དེ་མོ་གི་རྒྱལ་ཁབ་ཆེ་པོ་ཟིག་རེད། རྒྱལ་ཁབ་དེ་ཚོ་ཡིན་གྱི་ན་ད་ཁིར་ཚོ་གི་རྒྱལ་ཁབ་དེའི་རྒྱལ་པོ་ཕོ་བྲང་དེ་ཚོ་ད་ངོ་མ་ཅན་གི་ད་ཁིར་ཚོ་ཡུལ་ཕྱོགས་དེ་ན་ད་བཀོད་ནི་གི་དེ་མོ་གི་ཕོ་བྲང་ཟིག་གཟི་བརྗིད་ལྡན་པ། ད་དེ་མོ་གི་ཕོ་བྲང་དེ་ད་ཁིར་ག་ལྕགས་རི་ཚོ་ཡིན་གྱི་ན། ད་ཅིག་ཕྱི་སྐོར་བར་སྐོར་ནང་སྐོར་ཟེར་ལྕགས་རི་ཚོ་སུམ་བརྩེགས་ཡོད་ནི། ད་རྒྱལ་པོ་གི་མཁར་དྲག་པོ་ད། མཁར་དེ་ཚོ་ཉིས་བརྩེགས་སུམ་བརྩེགས་ཡིན་ནི། ད་དེ་མོ་གི་མཁར་ཆེ་པོ་ཟིག་ད་ཡོད་ཟིག། རྒྱལ་པོ་དེ་ཚོ་ཡང་མངའ་འབངས་འདྲ། ད་ཁིར་གི་ཅིག་བློན་པོ། ཡང་ན་དམག་དཔོན་ལ་སོགས་པ། ད་ཁིར་ག་རྒྱལ་ཁབ་ཟིག་ག་འཛོམས་རྒྱུ་ཐམས་ཅད་པོ་འཛོམས་ནས་མི་ཚད། རྒྱལ་ཁབ་དེའི་སྟོབས་འབྱོར་མངའ་ཐང་ཟིག་ན། ད་ས་ཆ་དེ་ན་འགྲན་ཟླ་མེད་ནི་དེ་མོ་གི་རྒྱལ་ཁབ་ཟིག་ད་ཡིན་དང་ཟིག། དེ་ཡིན་དང་ན། རྒྱལ་པོ་དེའི་བཙུན་མོ་དེ་ད། ཡ་ར་ལོ། ད་རྒྱལ་པོ་ར་བཙུན་མོ་གཉིས་ཀ་ཡ་ར་ལོ་30 40་ཟིག་འབད་འགྲོ་བ་ད་གཉིས་ཀ་རྒྱལ་སྲས་ཟིག་མ་འཁྲུངས་ཟིག། ཡ། ད་གི་ལི་ད་རྒྱལ་སྲས་ཟིག་མ་འཁྲུངས་ན་ད། སྐབས་དེ་ད་རྒྱལ་པོ་ཡིན་གྱི་ན་ར་ད་ཞེ་གི་ཁིར་ག་ཅིག་སེམས་འདྲི་འགྲོ་སྡུག་གི། ཨ་ཟི། ངི་རྒྱལ་ཁབ་འདིའི་རྒྱལ་སྲིད་ཟེར་ན་འདི་མོ་ཟིག་ཆེ་གི། ང་འཁོར་མངའ་འབངས་ཟེར་ན་འདི་མོ་ཟིག་མང་གི། ང་རྒྱལ་པོ་གི་ནོར་ལོངས་སྤྱོད་ཟེར་བཏང་ན། རྒྱལ་ཁབ་གཞན་གི་འགྲན་ཟླ་མེད་ནི་དེ་མོ་ཡོད་གི་ར། ཨ་ཤི་རི་ཀོ། ང་རང་ག་རྒྱལ་རྒྱུད་འཛིན་ནི་བུ་ཟིག་མ་སྐྱེས་ནོ་འདི་ད་ངོ་མ་ཅན་གི་ཡིད་ཕངས་ནི་ཟིག་རེད་ཟེར་ནི། སྐབས་དེ་ད་རྒྱལ་པོ་དེ་ད་ཁིར་ག་འོག་གི་ཆི་ཟིག་ག་ཕམ་གོ་གི་ཟེར་ན། ཁིར་ག་རྒྱལ་རྒྱུད་འཛིན་ནི་གི་སྐུ་སྲས་ཟིག་མ་འཁྲུངས་ནོ་གི་ད་གཅིག་གཅིག་ལ་འོག་གི་ད་ཡིན་འགྲོ་ཕམ་གོ་གི། དེ་ཡིན་ན་རིམ་གྱིས་རིམ་གྱིས་ད། ད་རྒྱལ་ཁབ་དེའི་རྒྱལ་པོ་དེ་ད་སྐུ་སྲས་ཟིག་འཁྲུངས་བཏང་ཟིག། སྐུ་སྲས་དེ་འཁྲུངས་ནས་ཉི་མ་བདུན་གི་འཕྲོ་གི། ད་ཁིར་གི་སྐུ་སྲས་དེ་མྱིང་བཏགས་བཏང་ཟིག། སྐུ་སྲས་གི་མྱིང་ང་ཐོག་ཁྲི་ཟེར་ནས་བཏགས་བཏང་ཟིག། གོ་ག་ར་ཆོ། ཨ་ཆོའི་གཏམ་རྒྱུད་གང་དང་གང་ཟིག་ན་བཤད་ནི་ཟིག་གི་ར་འོག་གི་ད་ཐོག་དང་པོ་ཅིག་གསལ་བོ་ཟིག་བཤད་དགོས་ར། ཉན་ནི་ཟིག་གི་ར་ཐོག་དང་པོ་གསལ་བོ་ཟིག་ཉན་བཏང་ན་གཏམ་རྒྱུད་ཀ་ཧ་ར་གཞུང་ང་སོང་ན། འོ་ད་ཡ་མཚན་ཧ་གོ་ནི་ཧུག་རིག་ནི་དེ་མོ་ཟིག་ནི་ར། དེའི་རྐྱེན་གི། འོ་ལེ་ད་ཁྱེད་ཀྱིས་ཡིན་གཅིག་མིན་གཉིས་གཏམ་རྒྱུད་གི་མགོ་འདི་ད་ཁྱེད་ཀྱིས་གསལ་བོ་ཟིག་ཉོན་གོ། རྒྱལ་པོ་དེ་ད་སྲས་ཟིག་འཁྲུངས་བཏང་ནི་ར། སྲས་དེའི་མྱིང་ང་ཐོག་ཁྲི་ཟེར་གི། ཡ། ད་སྐུ་སྲས་ཐོག་ཁྲི་ཟེར་གོ་ནོ་འདི་དག་འདི་ད་ལོ་གཅིག་ག་བུད། གཉིས་བུད། གསུམ་མ་བུད་ལི་ཡ་ར་ལོ་དྲུག་བདུན་ཟིག་ག་བུད་དེ་ཐ་ཏོ། ད་རྒྱལ་པོ་བཙུན་མོ་གཉིས་ཀ་ར་ད་དེ་ཁིར་གི་རྒྱལ་ཁབ་དེའི་བློན་པོ་ཐམས་ཅད་ལས་ན་སུ་ཡིན་ན། ད་རྒྱལ་པོ་སྲས་ཟིག་ཡུལ་གི་ཁ་མ་ད་མ་འཁྲུངས་ནོ་རྐྱེན་གི། རྒྱལ་སྲས་དེ་ད་ཁོག་གི་སྙིང་ར་དཔྲལ་བའི་མིག་ལྟ་བུ་ལས་ད་གཅེས་ཟིག། ད་གཅེས་ལང་གཏོང་གོ་ག་ད། ད་གཟོད་སྤྱིར་བཏང་གི་ཨ་ཆོ་ཁ་སང་དེ་རིང་གི་ཕ་མ་ཟིག་ན་དེར། རང་གི་ཞ་ཡི་དེ་ཅིག་གཅེས་རྒྱུ་ཟིག་དེ་ད་དོ་ད་དྲང་མོ་བཤད་ན་ད་གཅེས་མ་ཤེས་གཅེས་རིགས་ཅི་རེད་ཅིག་ནི་རེད་ད། ད་ད་གི་རྒྱལ་སྲས་འདི་ན་ལྷག་པར་དུ་རྒྱལ་ཁབ་ཟིག་གི་སྐུ་སྲས་རེད། ད་དེ་ཅིག་གི་མི་ནི་ཟིག་ལས་བཏང་ན་ར་དེ་ཨ་རོ་ཟིག་ཟུར་ཐུབ་ནི་ཟིག་སོ་ནི་ད། དེ་ཡིན་ན་ད་སྐུ་སྲས་འདི་དག་འདི་ཡ་ར་ལོ་གསུམ་བཞི་ལྔ་དེ་ལས་ཡ་ར་འུ་ཀི་འུ་ཀི་འོང་དུས་ད་ད་གཅིག་གཅིག་གི་ད་མྱི་ཅིག་སེམས་ནག་གདུག་རྩུབ་ཅན། ཨོ་ཞ་ཡི་ཟིག་ག་མ་རེད་ག། ད་འབའ་འབུ་ཐམས་ཅད་གསོད་ནི། ཆུ་ནང་གི་སྲོག་ཆགས་ཐམས་ཅད་གསོད་ནི། ད་གང་ལྟར་ཀྱང་རྒྱལ་སྲས་དེའི་མི་གསོད་ནི་ཟིག་ག་ད་ཁུར་ཟིག་ད་མེད་བཏང་ཟིག། ཁུར་གི་འབྱུང་བ་དེ་ད་དེ་སྐྲག་ནི་ཟིག་ད་དགའ་ཟིག་ར། རྒྱལ་པོ་ར་བཙུན་མོ་བློན་འབངས་ཐམས་ཅད་ཀྱི་ཡིན་གྱི་ན། ཨོ་ད་རྒྱལ་སྲས་ཁྱེད་འབུ་གསོད་ཉན་ནི་མ་རེད། ཞབས་ཕྱི་གསོད་ཉན་ནི་མ་རེད། བ་གི་ཅང་ཟེར་མ་ཐུབ་ཟིག། ཆི་ཟིག་ཡིན་ན་ཡི་གེ་བཞག། ཆི་ཟིག་ལས་ན་ལས་གི་བཞག་ཟིག། དེ་གི་དེ་གི་ད་རྒྱལ་སྲས་དེ་ཚོ་ཡ་ར་ལོ་15 16་ག་ཅིག་ཡོད་དུས་ཐ་དོ་ད་རི་དྭགས་རྔོན་རྒྱུ་ནི་འདྲ། ད་རི་དྭགས་གླ་བ་དང་དགོ་བ། རི་དྭགས་ཤ་བ། ད་གང་ལྟར་ཀྱང་ཆུང་བ་རི་བོང་མན་ཆད་དྲ། ཆུང་བ་རི་བོང་ཡན་ཆད་དྲ་ཆེ་བ་ད་དེར་ད། སྟག་གཟིག་དོམ་དྲེད་ཡིན་རུང་བསད་ནི་ད་དེ་མོ་གི་རྒྱལ་སྲས་གདུག་རྩུབ་ཅན་ཟིག་ད་ཡིན་དང་ཟིག་ཡ། དེའི་སྐབས་ད་སེམས་ཅན་གི་རྒྱལ་སྲས་དེའི་མྱིང་ང་ཆི་ཟིག་ཟེར་ནི་འབོད་གི་ཟེར་ན་ད། རྒྱལ་སྲས་ཐོག་ཁྲི་བཙན་པོ་ཟེར་ནི་ད་འབོད་གོ་གི་ཡ། ད་ངས་ན་ཁིར་གི་མྱིང་ང་ཐོག་ཁྲི་ཟེར་ནི་རེད་དྲ། ཨོ་ད་དེ་མོ་གི་མྱི་གདུག་རྩུབ་ཅན། ད་ཁིར་གི་ཅིག་མངའ་འབངས་གི་ལ་ཁ་དེ་ཚོ་ཅིག་མི་ཞུམ་ནི། ལྕགས་སྐྱིལ་བཙན་ནི། ཁིར་གི་སྡིག་པ་ཡིན་ནི་མི་ཚད་ད་རུང་ཁིར་གི་འབངས་མི་སེར་མངའ་འབངས་དེ་ཚོ་ར་ད་ཡིན་གྱི་ན། གསོད་དགོས་སུ་གཏུབ་དགོས་སུ། མ་བསད་ན་མི་ཆོག་སུ་མ་གཏུབ་པ་མི་འགྲིག་སུ། འོ་ཡ་ད་དེ་མོ་ཏག་ཏག་ཡིན་ལི་ཐ་ན་ད་འབངས་མི་སེར་གི་བཅབ་ན། ཁི་ཟུ་མངའ་འབངས་དེ་བཅབ་ན། ཅིག་ཆེས་དགེ་བ་རེ་བྱ་ནི་ད་ཡོད་ནི་རེད། སྔོན་ཆད་ད་གི་འདི་རྒྱལ་སྲས་འདི་ཨ་རྒྱ། ད་ངས་ཡིར་ཟིག་ད་གི་སྐུ་སྲས་ར་ཅང་མ་འཁྲུངས་ནི་རེད་སྐོ་ལ། སྲས་སྲས་མོ་གང་ཡང་ན་མ་འཁྲུངས་ནོ། འདི་ཟུ་ཡར་སྔོན་ན་དཀར་པོ་ཆོས་གི་བསྟན་པ་དར་ས། ནག་པོ་བདུད་ཀྱི་མགོ་འཕང་དམའ་ས། འོ་ད་དེ་མོ་གི་གཅིག་གཅིག་གི་རྒྱལ་ཁབ་ཟིག་ག་ད་ཆོས་རྒྱལ་ཏག་ཏག་འཁྲུངས་ཡོང་ནི་དེ་མོ་གི་རྒྱལ་ཁབ་ཟིག་ཡིན་ནི་རེད་དྲ། འོ་ད་ད་སང་གི་རྒྱལ་པོ་ཐོག་ཁྲི་བཙན་པོ་ཟེར་གོ་ནོ་འདིའི་སྐབས་བ་ད་དེར་ད། ད་ངོ་མ་ཅན་གི་དེའི་རིགས་སོ་གི་ཆེ་ར་ཡོག་པ་ཟིག་འདོན་མི་ཉན་ནི། དེའི་རིགས་སོ་གི་གསང་ར་ཨ་ཛ་ཟིག་ཧིལ་མི་ཉན་ནི། ད་གང་ལྟར་ཀྱང་དགེ་བ་ཟིག་སྒྲུབ་དགོས་ན་དེའི་རིགས་མི་ཉན་ནི། སྡིག་པ་ཟིག་ལས་བཏང་ན་ཁིར་ག་དགའ་ནི། ད་དེ་མོ་གི་རྒྱལ་སྲས་ཐོག་ཁྲི་བཙན་པོ་ཟེར་གོ་ནོ་ད་དེ་མོ་ཟིག་ཡིན་དང་ཟིག་ཡ། ཡ། འདི་ཁོ་ངས་ཆ་ཟིག་མ་གཏོང་ད། ཧ་གི་རྒྱལ་སྲས་ཐོག་ཁྲི་བཙན་པོ་རུ་གོ། ཐོག་ཁྲི་བཙན་པོ་དེ་ཡ་ར་ལོ་18་19་20་དེ་བཟོ་བའི་དུས་ཐ་ཐོ་ད་དེ་མོ་གི་ད་གཅིག་གཅིག་གི་ད་ཁིར་ག་ཡ་ར་རྒྱལ་ས་ར་བཞག་བཏང་ནི། ཁྲི་ས་ར་བཀོད་བཏང་ནི། ད་དེ་མོ་ཟིག་འགོ་གི། དེའི་སྐབས་ཟིག་ད་ཁི་ཟུ་ད་གི་རྒྱལ་ཁབ་གི་རྒྱལ་པོ་དེའི་འཁོར་མངའ་འབངས་གི་སྐབས་ཟིག་ན། རྒན་མོ་ཟིག་ག་ཞི་མོ་ཟིག་ག་གསེར་བཟང་མ་ཟེར་རྒྱུ་ཟིག་ད་ཡོད་དང་ཟིག་ཞི་མོ་གསེར་བཟང་མ་ཟེར་གོ་ནོ་དེ་ད་གཟུགས་ལང་ཚོ་དར་ར་བ་བས་བསྡད་ཆོག་ནི། སོ་མ་ཡིན་གྱི་ན་ད་མོ་ལོ་15་16་ག་བས་ནི་ད་དེ་མོ་གི་ད་ཞི་མོ་ཟིག་ག་ཡ་མཚན་གི་ཡག་མ་ཟིག་ད་ཡོད་དང་ཟིག་རྒྱལ་ཁབ་དེའི་རྒྱལ་པོ་གི་འཁོར་མངའ་འབངས་གི་སྐབས་ཟིག་ན། ཨོ། ད་ལྟ་གི་རྒན་རྒོན་དེ་གཉིས་གི་ཞི་མོ། ད་གསེར་བཟང་མ་ལྟ་བུ་ཟིག་ད་བཙལ་རྒྱུ་མེད་ནི་དེ་མོ་ཟིག་ཡིན་དང་ཟིག་ད་ཡིན་ན་ད་རང་ང་། ད་གི་ཞི་མོ་གསེར་བཟང་མ་ཟེར་གོ་ནོ་དེ་ད། ད་ཕོ་བརྒྱའི་ཡིད་དབང་འཕྲོག་ནི། མོ་བརྒྱ་གསུག་གི་ནོ་ནི། ད་གཅིག་གཅིག་གི་ད་ཞི་མོ་ཡག་མ་ཟིག་ད་ཡིན་དང་ཟིག་ད་ཡིན་ན་ད་ཞི་མོ་ཡག་མ་ཟིག་ཡོད་གི་ཟེར་ནོ། གཏམ་དེ་ཚོ་ཡིན་གྱི་ན་ད་ས་ཁྱབ་རྡོ་ཁྱབ་གི་ཉན་ནི་མཚམས་ཟིག་ད་ཡར་རྒྱལ་པོའི་ཕོ་བྲང་ལ་ཐོན་དང་ཟིག་རྒྱལ་པོའི་ཕོ་བྲང་ཐོན་དང་ན་སྤྱིར་གི་ཡིན་གྱི་ན་ཨ་ཟུ་རྒྱལ་པོ་འདིའི་རིགས་རྒྱུད་འདི་ཡ་མཚན་ལྡན་ནི་དེ་མོ་ཟིག་ནི་རེད་ད། ཁྱོད་རྒྱལ་པོ་ཟིག་གི་རྒྱལ་སྲས་ཟིག་ག་ཆུང་མ་ཟིག་ལེན་དགོ་ན་བཙུན་མོ་ཟིག་བསུ་དགོ་དང་ན། ཡིན་ད་མིན་ད་རིགས་རུས་གཙང་མ་ཅན་རིགས་རུས་མཐོན་པོ་ཅན་དེ་མོ་ཟིག་ལེན་རྒྱུ་མ་གཏོགས། རང་ང་རང་ང་ཅིག་རྒྱལ་ཁབ་གི་རྒྱལ་པོ་དེའི་འཁོར་མངའ་འབངས་གི་ནང་གི་ཅིག་སྤྱིར་བཏང་གི་ཅིག་ཨ་ཡེ་ཁྱིམ་ཚང་ཟིག་གི་ཞི་མོ་ཟིག་ལེན་རྒྱུ་མི་དཔེ་ཟིག་རེད་དྲ་ར། གཅིག་ན་ཡིན་གྱི་ན། ཞི་མོ་གསེར་བཟང་མ་དེ་ཡག་མོ་དགོ་ར། དེ་ལས་གི་མཛེས་སྡུག་གཉིས་ན་ཡིན་གྱི་ན་ད་ལྟ་གི་རྒྱལ་པོ་ཐོག་ཁྲི་བཙན་པོ་དེ་ཡིན་གྱི་ན་ཁིར་ག་མི་བྱ་མི་ལས་བཟོ་ཟིག་བྱུང་ནི་མ་རེད། དེ་ཅང་རིགས་རྒྱུད་ཚོ་མཐོ་དམན་བཟོ། ད་ལྟ་འདི་ཅི་ཅང་གི་དེ་མོ་ཡོད་ནི་མ་རེད། དེའི་རྐྱེན་གྱིས་ད་རྒྱལ་སྲས་ཐོག་ཁྲི་བཙན་པོ་ཡ་ར་ལོ་20་ཆ་གཅིག་རེད་དྲ་ར། ཞི་མོ་གསེར་བཟང་མ་ལོ་15་16་ཟིག་ཡིན་ནོ། ད་རྒྱལ་པོ་ཐོག་ཁྲི་བཙན་པོ་གི་ཨོ། ད་བློན་པོ་ཟིག་ནི་རེད། ཁྱོད་སོང་བ་ནས། རྒན་མོ་དེ་ཅིག་ཤོད་དྲ། ཁྱོའི་ཞི་མོ་གསེར་བཟང་མ་དེ། ང་རྒྱལ་པོ་གི་བཙུན་མོ་ཡེད་དགོས་ཟེར་ཤོད་ལ་ཐོངས། དེ་ཟེར་དུས་ཐ་ཐོ་ད། བློན་པོ་ཟིག་རང་ང་དུ་རིམ་གི་རྒྱུག་གི་སོང་བས་ད་དེ་གི་ཨ་ཡེ་རྒན་མོ་མ་བུ་གཉིས་གི་ལོ་སོང་བས། ཁྱེད་ཀྱི་ཞི་མོ་གསེར་བཟང་མ་འདི། རྒྱལ་པོ་ཐོག་ཁྲི་བཙན་པོ་གི་བཙུན་མོ་ཡེད་དགོས་གི་ཟེར། རྒྱལ་པོ་གི་ཁྱེད་ཀ་ད་ཅིག་གསུང་གི་ཡོད་གི། དེ་ཡིན་ན་དེར་ད། ཁྱེད་ཨ་ཡེ་མ་བུ་གཉིས་གི་ལས་དབང་ཧྲ་རྒྱུ་ཧྲ་གི། རྒྱལ་པོ་གི་བློ་བཟོ་བབ་དང་ཤེས་གི་ཁྱེད་ཀ་ད་ད་གི། ད་བསོད་ནམས་འདྲི། དེ་ཟེར་དུས་ཐ་ཐོ་ད། རྒན་མོ་གི་གསེར་བཟང་མ་གི་ཨ་མ་གི་ཟེར། ངི་ཞི་མོ་འདི་ཆུང་དུས་གི་ལས། ད་དབུལ་བོ་གི་ཁྱིམ་ཚང་། ད་འདི་གི་ལག་ཆགས་ནོ་གི། ད་ཡ་ར་ཅིག་རྒྱལ་ཁབ་གི་རྒྱལ་པོ་གི་ཕོ་བྲང་སོང་ན། ད་དེ་འགྲོ་ལུགས་འགྲོ་སྟངས་ར། ཆི་ཟིག་ཡིན་ན་ད་ཤེས་ནི་མ་རེད། དེའི་རྐྱེན་གི་ཡིན་གྱི་ན་ད་དེར་ད། ངི་ཞི་མོ་རྒྱལ་པོ་གི་བཙུན་མོ་སྟེར་རྒྱུ་མིན་ཟེར། མོ་ཡིན་གྱི་ན་ཨ་ཡེ་ཁེར་འདུག་ཟེར། ངི་ཞི་མོ་རྒྱལ་ཁབ་ཟིག་གི་རྒྱལ་པོ་ཟིག་གི་བཙུན་མོ་ཟིག་ག་བ་གི་མཛའ་ནི་མ་རེད། དེའི་རྐྱེན་གི་ད་མི་སྟེར་ཟེར་བཏང་ཟིག་ཡ། བློན་པོ་དེ་ཕྱིར་ར་སོང་བའི་སྐད་ཆ་དེ་ཚ་འདིའི་དྲོན་པོ། རྒྱལ་བོ་ཐོག་ཁྲི་བཙན་པོ་བཤད་བཏང་ཟིག། ཐོག་ཁྲི་བཙན་པོ་ཁ་སྤོ་ཁ་ནས་ལངས། ཕྱིར་སྤོ་སྟེང་ནས་ལངས། ཨ་ཙི། སྡུག་གི་ཨ་ཡེ་མ་མོ་གཉིས་ཀ། ཁྱེད་ཀྱི་ཞི་མོ་ང་ད་གི་རྒྱལ་སྲས་ཐོག་ཁྲི་བཙན་པོ་གི་བཙུན་མོ་ཉན་ན་ཁྱེད་གཉིས་ཀ་དགའ་དགའ་སྐྱིད་སྐྱིད་ལས་ན་འགྲིག་གི་ར། ད་རུང་སྟེར་རྒྱུ་མ་ར། སོང་ཁྲིད་ལ་ཤོག། བཙན་པོ་ཞིག་ཁྲིད་ལ་ཤོག། ད་ཟེར་ནས་ཡང་བློན་པོ་ཟིག་སྐོར་ཟིག་མངགས་བཏང་ཟིག། བློན་པོ་སྐོར་ཟིག་སོང་བས་ནས་སྲས་མོ། ཞི་མོ་གསེར་བཟང་མ་དང་བཙན་པོ་ལས་ད་ཡར་ཕོ་བྲང་ཁྲིད་ཡོང་ཟིག་ཡ། དེ་ལས་གཅིག་ཡོང་ངས་ད་ཁྱོད་རྒྱལ་བོ་གི་བཙུན་མོ་ཡེ་གོ་ཟིག། ཁྱོད་རྒྱལ་བོ་གི་བཀའ་མ་བརྩིས་ན་དེར་ད་ཁྱོད་སྲོག་ཁྲིམས་འབབ་ར་ཐང་། ཁྱོད་མ་བུ་གཉིས་ཀ་སྲོག་ཁྲིམས་འབབ་ར་ཐང་། དེ་བལྟས་ན་ཡག་པ་བྱེད། རྒྱལ་བོ་གི་བཙུན་མོ་བྱེད་ཟེར་ནས། བཙན་པོ་ཡིས་དེ། ད་དེའི་ནང་ཟིག་ག། དེའི་ནང་ན། བློན་པོ་ཟིག་ག་རིག་པ་ཅན་ཟིག་ག། བློན་པོ་བསྟན་པ་རིང་བསྲེལ་ཟེར་རྒྱུ་ཟིག་ཡོད་གི། བློན་པོ་བསྟན་པ་རིང་བསྲེལ་གིས་རྒྱལ་བོ་ལགས། ཁྱེད་ཀ་རྒྱལ་བོ་ཡིན་པའི་ཆ་ནས་ཁྱེད་ཀྱི་བཙུན་མོ་དེ་ལེན་དགོས་ན་ར་བླངས་ཆོག་ཆོག་ཡིན་ནི་རེད། རེད་དྲ་ར། རྒྱལ་ཁབ་ཟིག་གི་རྒྱལ་བོ་ཟིག་ག་བཙུན་མོ་ཟིག་བསུ་ན། འདི་ཡག་པ་ཡོན་ཏན་གི་སྒོ་གི་བསུས་ཡོང་རྒྱུ་མིན་གི། བཙན་གི་འཕྲོག་ནས་བཟུང་ཡོང་ན་འདི་གཏན་ནས་འགྲིག་ནི་ཟིག་ཡིན་ནི་མ་རེད། ལྷག་པར་དུ་ཡིན་གྱི་ན། རྒྱལ་བོ་ཁྱེད་ཀྱི་རིགས་རྒྱུད་དྲ། རིགས་རུས་ར་ཡིན་ད་མིན་ད་ཅིག་ལྟ་དགོས་ནི་རེད། རང་ལག་ཡོང་ཡོང་གི་ཅིག་བླངས་བཏང་ན་གང་གི་ཆོག་གི། ཆོག་ནི་མ་རེད། ལྷག་པར་དུ་ཡིན་གྱི་ན་འབངས་མི་སེར་གི་རང་གི་མངའ་འབངས་གི་རྒྱབ་གི་ཞི་མོ་ཆུང་ཆུང་རིགས་ཀ་འདི་ལས་བཙན་གྱིས་འཕྲོག་ཡོང་ན། མ་འོངས་ན། ད་རྒྱལ་ཁབ་གི་མཚན་སྙན་གྲགས་འདི་ཚོ་ཅིག་གནོད་རྒྱུ་ཡིན་ན། དེ་ཟེར་ནས་བློན་པོ་བསྟན་པ་རིང་བསྲེལ་གིས་སྐད་ཆ་མང་ཟིག་བཤད་དུས་རྒྱལ་བོ་གིས་ར་ད་འདང་ཟིག་བརྒྱབ་པས། ཡ། ད་ཁྱེད་བཤད་ནོ་ར་ངོ་མ་ཅང་གི་གནས་ལུགས་མེད་ཀྱི་མེད་གི། ཡ། ད་ཡིན་ན་ད་ལྟར། ཞི་མོ་གསེར་བཟང་མ་ཟེར་གོ་ནོ་འདི་ང་རྒྱལ་བོ་གི་བཙུན་མོ་མ་ཉན་ན་ལྟར། ངི་མངའ་འབངས་གི་ནང་གི་ཞི་ལུ་གཅིག་ར་མི་དབང་ཟེར། ཚེ་གང་བོ་ཁིར་ག་མོ་རྐྱང་འདུག་གི་ཞིག་མི་དགའ། དེ་ཟེར་ནས་ད། ཞི་མོ་གསེར་བཟང་མ་དེ། རྒྱལ་ཁབ་དེའི་རྒྱལ་བོ་གི་ཅིག་གཡོག་མོ་འདྲ་འདྲ། ད་ཅིག་ཕྱུགས་འཚོ་ནི་འདྲ་འདྲ། ད་ལྟར་དེ་ཅིག་ལག་ལས་ཀ་རེ་ལས་གི་བཞག་གི། ད་དེ་ལས་ད་ལྟ་རྟོག་ལས་བསྡད་བཏང་ཟིག་ཡ། རྒྱལ་བོ་གི་ཕོ་བྲང་གི་ཡར་ནང་གི་དེར་དེ་ཟིག་ཅང་མ་བཞག་ཟིག་ར་ར། ད་ཕྱི་སོ་གི་དེ་མོ་ལས་ཀ་ལས་ནས་གཡོག་མོ་ཟིག་བྱ་བ་བཞག་བཞག་བཏང་ཟིག། ཡང་ཧ་ར་བལྟས་ན་ཅིག་ལྟ་རྟོག་ནི་འདྲ་ཡིན་ན་བ་ནི། ད་དེ་མོ་ས་ཟིག་བཞག་གི། ཞི་ལུ་གཞན་པ་ཟོ་འགྲོགས་གི་ཡོད་ནི་ན་མེད་ནི་ན། དེ་ཟོ་ཤེས་ནི། ད་དེ་མོ་ཟིག་གི་ས་བཞག་གི། ད་གཡོག་ལས་འདུག་བཞག་ཟིག། ད་གི་ད་མགྱོགས་འཕྲིན་ཆེ་བ་ཆུང་བ་གཉིས་ཀ་ཁྱེད་ཀྱིས་དོ་ཁུར་ཟིག་བྱེད་གོ། ཚེ་རིང་རྒྱུ་ཆེད་དུ། ད་ཡར་ལོ་གཅིག་གཉིས་ཟིག་རྒྱལ་བོ་ཚང་གི་ད་གི་གཡོག་ཡེ་ལས་ལོ་ཟིག་ད་20་ཐམ་པ་ཙིག་ཅིག་ད་དེ་མོ་ཟིག་བུད་བཏང་ཟིག། དེ་མོ་ཟིག་བུད་ནི་སྐབས་ཟིག་སྐོ་གི། ཡ་མཚན། རྒྱལ་བོ་ཚང་གི་ཕོ་བྲང་གི་ཐད་ཀ་དེར་དེ། རྟ་དཀར་བོ་ཞོན་ནས་ལྭ་དཀར་བོ་གོན་ནས། ཞི་ལུ་ཟིག་ད་ཁོ་འཁོར་གི་ར་འཁོར་གི་བསྡད་ཟིག། ཧ་ར་ཅིག་བལྟས་དུས། ངོ་མ་ཅན་གི་ཞི་ལུ་དེ་ན་ས་རུ་ཟིག་ཅིག་ཡོད་དོ་ནོ་ཡོད་དོ་ནོ་ཡོད་དོ་ནོ། ད་ལྟར་ད་གི་ཡ་ར་མ་ར་སོང་ཡི་ད་ད་གི་ཞི་མོ་གསེར་བཟང་མ་དེ་བལྟས་ནས། ད་མཚམས་མཚམས་ཚོ་གསེར་བཟང་མ་ཚོ་ཅིག་མི་དགའ་ཁུར་བོ་འདི་ཐ་དོ་ཡོང་བའི་ཁ་བརྡ་རེ་བཟོ་ལི། ཁྱོད་དཀའ་གི་མེད་ལ། ཁྱོད་འདག་གི་མེད་ལ། ཅང་གོ་ཤ་ལི་ཁ་བརྡ་ཡིན་ན་ད་ཨོ། གཅིག་ན་དེ་ན་ས་རུ་ཡོད་ནི་རེད། གཉིས་ན་དེ་གི་ཤེས་རྒྱུན་འཇམ་ནི་རེད། སྐད་ཆ་བཤད་ན་བཤད་སྟངས་ཡག་ནི་རེད། ཞི་མོ་གསེར་བཟང་མ་གཏོགས་གོ་ད་རང་། ད་ཉི་ལྟ་གཉིས་ཀ་དཀར་བོ་ཅང་གོ་དེ། ཀི་བཏང་ཟིག་ད་ལྟར་ད། དེ་ཡིན་ན་ད་ཞི་མོ་གསེར་བཟང་མ་གི་ད་ཁྱོད་འདི་རུ་འདི་ཧོང་གི་མ་ཡོང་། ཧོང་གི་མ་ཡོང་ར་མིན་གི། ང་ཡིན་གྱི་ན་རྒྱལ་བོ་གི་བཀའ་ཆད་ཕོག་འདོད་ནི་རེད། སྔོན་ཆད་ང་རྒྱལ་བོ་གི་བཙུན་མོ་ཡེ་དགོས་གི་ཟེར་ནས། ད་བཙུན་མོ་ཡེ་ཁ་མ་ཉན་ནི་རྐྱེན་གི་ང་འདི་ན་གཡོག་མོ་བཞག་གི། ང་གཡོག་མོ་བཞག་ནས་མི་ཚད་ཚེ་གང་བོ་འདི་གི་གཡོག་ལས་འདུག་རྒྱུ་མིན་གི། སྐྱེས་པ་གཞན་པ་ཟིག་གི་ལག་པས་ར་ཐུག་ན་ཆོག་ནི་མ་རེད། དེའི་རྐྱེན་གི། ད་ཁྱོད་ངོ་འདིར་འདི་ཡོང་མ་ཡོང་མེད་གི་ད། ཁྱོད་ར་གནོད་ཀྱི་རེད་ར་མོ་ར་གནོད་ཀྱི་རེད། དེ་ཟེར་དུས་ད་དོ་ད་ད་གི་འདི་ཉི་ལྟ་གཉིས་ཀ་དཀར་བོ་ཅང་གོ་དེ་དག་གོ་དུས་ད་ཆི་ཟེར་གི་ཟེར་ན། ཡ་ཞི་མོ། ང་ཁྱོད་རིག་ནོ་མིན་གི་གཞན་པ་གི་རིག་ནི་མ་རེད། དེ་ཟེར་དུས་ད་དོ་ད་ངོ་མ་ཅང་གི་གསེར་བཟང་མ་གི་ར་འདང་ཟིག་བརྒྱབ་ན། དེ་ར་རེད། མི་གཅིག་ཁ་བརྡ་ཡིན་ན་ཅང་ཚོར་ར་ཅང་ཡོད་གི་མེད་གི། ཁོའི་རྩ་ཚིག་གི་མོའི་རྩ་ཚིག་གི་ཉི་གི་ཁྱེད་སུ་ཅིག་བཤད་གོ་ལ་མི་ཟེར་གི། དེ་ད་ངས་འགྲིག་འགྲིག་མེད་གི། ཨ་རོ། ཡ་ད་ན་ཁྱོད། ལྷ་དག་ཡིན་ནི། ཀླུ་དག་ཡིན་ནི། འདྲེ་དག་ཡིན་ནི། ཁྱོད་བདུད་དག་ཡིན་ནི་ཨ་ལ། ངས་རིག་ནི་སེམས་ཅན་གི་མི་རིག་ནི་དེ་མོ་ཟིག་འདི། ད་ཁྱོད་ལྷ་འདྲེ་མི་མ་ཡིན་ཟིག་ཡིན་རྒྱུ་རེད་ད། དེ་མིན་ན་ཁྱོད་གཞན་གི་མི་རིག་ནོ་འདི་ཆི་ཟིག་ནི་རེད། དེ་ཟིག་དུས་ད་དོ་ད། ཁོ་ལྷ་ར་མིན་ར་འདྲེ་ར་མིན། རེད་དྲ་ར་ཉིན་མཚན་ཉི་མ་ཟིག་ངས་ཁྱོད་བཤད་ལ། གང་ལྟར་ཀྱང་ཁྱོད་སྐྲག་མི་དགོ། དེ་ཟེར་ནས་ད་རང་ཉི་མའི་ཉི་མ་དང་ཟླ་བའི་ཟླ་བ། ཡང་ན་ལོ་གཅིག་ར་ཁ་ལག་ཟིག་ག་གཉིས་ཀའི་ཁ་བརྡ་ལས་བརྩེ་བ་བརྗོད་ལས། དེ་དུས་ད་དོ་ད། ད་གི་ཞི་ལུ་ཉི་ལྟ་གཉིས་ཀ་དཀར་བོ་ཅན་གོ་དེ་ཟོ་མཚོན་གྱི་ན་ར། ཞི་མོ་གསེར་བཟང་མ་གི་ལ་ཁ་ཡ་མཚན་དགའ་ཡི་དུང་བའི་སེམས་དུ་འཁོར་རེ། དེ་ནས་མི་ཚད་ཞི་མོ་གསེར་བཟང་མ་དེ་ཡིན་གྱི་ན་ར། ས་དེ་ན་ཡོད་ནོ་གི་ཞི་ལུ་ཟིག་གི་ལ་ཁ་ད་སེམས་ཟིག་འཁོར་རྒྱུ་ཟིག་མེད་སོང་ཟིག་ར། གང་ལྟར་ཀྱང་ད་གི་ཉི་ལྟ་གཉིས་ཀ་དཀར་བོ་ཡིན་ནོ་གི་སྡེ་འོག་གི་ཞི་ལུ་གསར་བོ་དེའི་ལ་ཁ་ད་མི་དགའ་ཡིན་གྱི་ན་ར། ད་སེམས་རུ་ཧ་ར་ཅིག་འཁོར་རེ། ཉི་མ་གཅིག་རེ་ཟོ་ད་གི་ཉི་ལྟ་དཀར་བོ་ཅན་གོ་དེ་ཟོ་གཅིག་མ་ཡོང་ན། མི་དགེ་རང་ལ་ལོང་བ་གཅིག་བལྟས་ནས། རྣམ་ཤེས་དེ་ཀ་མ་གཅིག་མི་ཆོག་ནས་ད་དེ་མོ་ཟིག་གི་ཉན་སོང་ཟིག་བསྡད་གི་བསྡད་གི་བསྡད་གི་ད་གཉིས་ཀ་བར་ད་འཇིག་རྟེན་ཕོ་མོ་གི་བརྩེ་དུང་འདི་ཐོག་ཏུ་ཆགས་ནས་མི་ཚད། ཡང་བསྡད་གི་བསྡད་གི་བསྡད་གི་ད་ཡིན་གྱི་ན་ད་རིམ་གྱིས་རིམ་གྱིས་གཉིས་ཀ་བར་ཕོ་མོ་གི་ལས་འབྲེལ་ཡང་བྱུང་ཟིག་ཡ། དེ་དང་ན་ད་ལྟར། ད་གཉིས་ཀ་དེ་ཟིག་ན་ཐུག་གོ་ནོ་ར་འགྲོགས་གོ་ནོ། ཐམས་ཅད་པོ་ཡིན་གྱི་ན་ད་ལྟ་ཅིག་རྫུ་འཕྲུལ་ཟིག་འདྲ་མ་ཟིག་གི་དབང་གི་ཅིག་མྱི་གཞན་པ་གི་མི་རིག་ནི། ཡང་ན་མི་རིག་ད་གི་འདི་ཉི་ལྟ་གཉིས་ཀ་དཀར་བོ་ཅན་གོ་དེ་ཁ་བརྡ་ལས་བསྡད་ན་གཞན་པ་གི་ཅིག་མི་ཚོར་ནི། ད་དེ་མོ་གི་ཡ་མཚན་ཅན་གི་དོན་དག་ཟིག་ཡིན་ཟིག་ད། ཡ། དེ་ལས་ད་ལོ་རྒྱུས། ལོ་ཟླའི་འཁོར་སྐྱོད་དང་འགྲོགས་པའི། ལོ་ཟླ་རིམ་གྱིས་ནས་སོང་དུས་ད་དོ། ད་ལྟ་གི་ཞི་མོ་གསེར་བཟང་མ་དེ་ལས། ད་ལྟ་གི་ཉི་ལྟ་དཀར་བོ་གཉིས་ཀ་ཅན་གོ། དེ་ཞ་ཡི་འཁོར་བཏང་ཟིག་ཞ་ཡི་འཁོར་བཏང་ནོ་ད་ཞི་མོ་གསེར་བཟང་མ་ད་ངོ་མ་ཅན་གི་ད་སྐྲག་སོང་ཟིག་ཨ་ཤ་ད། ང་འདི་ན་རྒྱལ་བོ་གི་བཀའ་ཆད་ཕོག་གི། སྐྱེས་པ་གཞན་ཟིག་ག་ཐུག་ན་མི་ཆོག་འགྲོགས་ན་མི་ཆོག་ཟེར་གོ་དེ་ཟིག་ག་ལས་ཞ་ཡི་ཟིག་འཁོར་བཏང་། ད་འདི་གི་ཧ་ར་སོང་བའི་ཟླ་བ་གཅིག་འགོར་གཉིས་འགོར་གསུམ་འགོར་རེ་ངོ་ཧོ་ཅི་ཆེ་བོ་སོང་དུས། ད་ཆི་ཟིག་ཅི་ད་མ་འགྲིག་ནི་རེད། ཨ་ཤ་ད། དེ་བསམ་ནས་ད་མི་དགེ་ཤི་གི་དེ་སེམས་ཁུར་ཟིག་མི་དགེ་སེམས་ཁུར་ཡི་གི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 ་ད་ལྟར་ད། ཉིན་ཚིག་ཉི་མ་ཟིག་ད་མི་དགེ་ད་གི་འདི་ཉི་ལྟ་དཀར་བོ་ཅན་གོ་དེ་ཉ་ད་ཟིག་ཟིག་ཡ། ཉི་ལྟ་དཀར་བོ་ཅན་པོ་དེ་ད་ཟིག་ཟིག་ཡ། ཡ་ད་མ་འགྲིག་སྤྱིར་གི་ཡིན་གྱི་ན་མོ་དགའ་ན་འགྲིག་རེད་དྲ་ར་ད་འདི་དགའ་རྒྱུའི་དོན་དག་ཟིག་མ་རེད། ཟེར་དུས་ད་གི། ད་ཞི་ལུ།